གངས་དཀར་ཏི་སེ་ང་ཡི་བླ་རི་ཡིན། ཤར་རི་གདུང་རྒྱུད་ཀྱི་ནས་མཆེད་པའི་བོད་རིགས་ཀྱི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་གླུ་བ་ཨ་སམ་ཡིན། ངས་འདི་ནས་ང་ཚོ་བོད་ཀྱི་གླུ་མ་ཕུ་བོ་ལྷ་མོ་གིས་མོ་རང་ཉིད་ཀྱི་ཆེད་སྒྲིག་དང་དགོང་ཚོགས་ལ་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་ང་ད་ལྟ་ཡོད་ས་ས་ཁུལ་ནི་ཁམས་སྒོམ་སྡེ་ནང་ཆེན་གྱི་འཛམ་གླིང་ཞི་བདེ་སྨོན་ལམ་ཆེན་མོ་སྟེང་ན་ཡོད། ངས་འདི་ནས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་རྒྱུ་ཡིན། ཚེ་རིང་ལོ་བརྒྱ། ཡུལ་པོ་ལྷ་ཁང་སེམས་ཀྱི་ཡིད་འབྱུང་ཡིན། ཀ་ཁ་སེམས་ཀྱི་བུ་ཆུ་ཡི་གེ་ཡིན། འགྲོ་ཀུན་ཆེ་ལ་འདྲིས་པའི་དེད་དཔོན་ཡིན།